རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་5་པའི་ཚེས་5་རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག 2026་གི་སྤྱི་ཟླ་5་པའི་ཚེས་4་ཆུ་ཚོད་4་དང་སྐར་མ་43་གྱི་གཡས་གཡོན་དེ་བ་ཅིག་ལ་རྒྱ་ནག་ནང་ལོགས་ལ་ཡོད་པའི་ཤོ་སྦག་བཟོ་སའི་གི་བཟོ་གྲྭ་ཆེན་པོ་ཅིག་འབར་གས་ཆེན་པོ་ཞེ་དྲག་བྱུང་ཤག་དེ་ཡིན་ན་རྒྱལ་སྤྱིའི་གི་གསར་ཁང་དང་དེ་ནང་བཞིན་གྱི་རྒྱ་ནག་ནང་ལོགས་ཀྱི་ཚགས་ཤོག་མང་པོ་ཅིག་ག་གནས་ཚུལ་སྤེལ་ཤག་དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། 制造燃放有限公司 ཟེར། 浏阳市 ཟེར་བ་ཧུ་ནན་ཡོད་པའི་ཨ་ནི་གྲོང་ཁྱེར་ལིའུ་ཡང་ཧྲི་ནང་ལོགས་ཡོད་པའི་ཡན་ཧྭ་ཟེར་ན་ཤོ་སྦག་ཟེར་གོ་ར། ཤོ་སྦག་བཟོ་ཡས་ཀྱི་ཨ་ནི་བཟོ་ཚོང་ཁང་ཟེར་བ་དེ། ཤོ་སྦག་བཟོ་གྲྭའི་གི་བཟོ་གྲྭ་ཆེན་པོ་དེ་སྟབས་མ་ལེགས་པ་བྱས་ལ་འབར་གས་ཅིག་བྱུང་བྱས་ཡིན་ན་མི་26་གྲོངས་ཤག་ཟེར་གི། དེ་ནས་མི་61་ལ་རྨས་སྐྱོན་ཚབས་ཆེན་ཕོག་ཤག་བྱས་བྱས་རྒྱ་ནག་གི་གསར་ཁང་ནང་ལ་མཉམ་སྤྱོད་བྱས་བསྡད་ཤག་ལབ་ནས་BBC་གསར་ཁང་ནང་ལ་མཉམ་སྤྱོད་བྱས་བསྡད་ཤག 浏阳市华盛烟花制造燃放有限公司 ལབ་ཞུ་བ་འོང་དེ་ཡིན་ན་2000་ལོ་ལ་རྒྱ་ནག་གི་ལིའུ་ཡང་ཞེས་པའི་ས་ཆ་དེ་ལ་བཙུགས་ཀྱོག་ཅིག་རེད་ཤག་ཤོ་སྦག་དེ་འདྲ་འདྲ་མི་འདྲ་ཅིག་བཟོ་ཡས་ཀྱི་བཟོ་ཚོང་ཁང་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། རྒྱ་ནག་ནང་ལོགས་ལ་དམིགས་བསལ་གྱི་ཁོང་ཚོའི་འདི་ནང་ལ་ཤོ་སྦག་ག་འདྲ་ག་འདྲ་བཟོ་གི་འདུག་ལབ་པ་ཡིན་ན། 烟花 ཟེར་འདུག་བ། གནམ་ལ་འདུག་སེ་སྙིང་རྗེ་མོ་འདྲ་འདུག་བ། མེ་ཏོག་བཟོ་ལྟ་སྐར་མ་བཟོ་ལྟ་འདྲ་མི་འདྲ་བཟོ་འདུག་འོ་འདུག་སེ། དེ་ནས་喷泉烟花 ལབ་བྱས་高空烟花། ཨ་ནི་གནམ་འདུག་མཐོ་པོ་བྱས་སྙིང་རྗེ་མོ་ཆགས་འདུག་བ། དེ་ནས་高空 གནམ་སྒང་སྒང་ལ་ཕྱིན་བྱས་འདུག་འཐོར་གྱི་འདུག་བ། པང་ལ་འདི་འདྲའི་འདྲ་མི་འདྲ་ཅིག་བཟོ་གི་རེད་ས་ཁོང་ཚོས་རེད་བ། བཟོ་ཚོང་ཁང་འདི་ཡིན་ན་རྒྱ་ནག་ནང་ལོགས་ལ་ཤོ་སྦག་གི་བཟོ་གྲྭ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ས། རྒྱ་ནག་གཅིག་པུ་མིན་པ་བྱས་རྒྱལ་ཡོངས་ལས་ཆེ་ཤོས་ཀྱི་ཤོ་སྦག་བཟོ་སའི་གི་བཟོ་གྲྭ་ཆེན་པོ་ཅིག་ཆགས་བསྡད་ཤག་ཁོང་ཚོས་ཤོ་སྦག་འདྲ་མིན་སྣ་ཚོགས་བཟོས་བྱས་ཡིན་ན་རྒྱལ་ཁབ་གཞན་པ་ལ་ཨོར་ཌར་བྱེད་དགོས་རེད་ས། ཨོར་ཌར་བྱེད་ས་མང་ཤོས་དེ་ཡིན་ན་ཨ་རི་དེ་ཆགས་བསྡད་ཡོད་རེད་ས། རྒྱ་ནག་ནས་བཟོས་བྱས་ཡིན་ན་བཟོ་ཚོང་ཁང་དེ་ནས་ཨ་རི་ལ་དབོར་དགོས་རེད་ས། ཨ་རི་ཡིན་ན་ལོ་ལྟར་རེ་བཞིན་སྤྱི་ཟླ་7་པའི་ཚེས་4་ཁོ་རང་ཚོ་རང་དབང་གི་ཉིན་མོ་Independence Day སྲུང་བརྩི་བྱེད་དགོས་རེད་ས། དེ་དུས་ཡིན་ན་རྒྱ་ནག་རྩ་ནས་ཤོ་སྦག་དེ་འདྲ་ཉོས་བྱས་ཉིན་མོ་དེའི་སྲུང་བརྩི་བྱེད་པའི་སྐབས་སུ་ཧང་སང་མང་པོ་སྤར་དགོས་རེད་ས། ཤོ་སྦག་སྙིང་རྗེ་མོ་འདྲ་མིན་སྣ་ཚོགས་དེ་འདྲ། འོ་དེ་ནས་ཨ་རིའི་ནང་ལོགས་New Year Eve ལབ་ཞིག་འདུག་ག་ལོ་གསར་མ་སླེབས་གོང་གི་ཉིན་མོ་དེ་ལ་ཨ་ནི་སྲུང་བརྩི་བྱས་བྱས། དེ་ནས་Labor Day ལ་ག་ན་མ་ད་ལྟ་ཤོ་སྦག་སྤར་བའི་སྐབས་སུ་ཡིན་ན་མང་ཆེ་ཅིག་ད་ལྟའི་འབར་གས་བྱུང་སའི་བཟོ་གྲྭ་ཞིག་འདུག་ག་འོ་དེ་ནས་ཉོ་དགོས་རེད་ས། གི་བཟོ་གྲྭ་དེ་ཡིན་ན་中国油漆浏阳省工艺能力之强，浏阳是全球最大烟花生产地之一 ས། ལིའུ་ཡང་ཞེས་པ་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་ཤོ་སྦག་བཟོ་མཁན་གྱི་བཟོ་གྲྭ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། 冶炼完成 ས། 火药 ས། 设计生产包装出口 ས། ཁོང་ཚོས་དེ་火药 ཟེར་བ་མེ་བཙའ་དེ་བཟོས། ཨ་ནི་དེ་ནས་བཟོ་ལྟ་འདི་བཟོས། འགྱིག་ཤོག་ནང་བཏུམས་བྱས་ཡིན་ན་ཨ་ནི་export ཟེར་བ་出口། ཨ་ནི་རྒྱལ་ཁབ་གཞན་པ་ལ་ཨོར་ཌར་བྱེད་དགོས་རེད་ས། རྒྱ་ནག་ནས་བཟོས་ཀྱོག་སོང་ཙང་ཡིན་ན་ཨ་རི་རང་གི་བཟོས་ཀྱོག་ཡང་མིན་ན་ཡུ་རོབ་ནང་རང་ནང་ལོགས་བཟོས་ཀྱོག་ལས་གོང་ཆུང་ཡོད་རེད། འོང་དེ་རྒྱལ་ཁབ་དེ་ཚོས་ཁོང་ཚོའི་རྩ་ནས་ཉོ་དགོས་རེད་ས། རྒྱལ་ཁབ་གཞན་པ་འདྲ་མང་པོ་ཅིག་གིས་བེད་སྤྱོད་བཏང་ཡ་དེ་ཡིན་ན་རྒྱ་ནག་གི་བཟོས་ཀྱོག་གི་烟花 ཟེར་བ་ཤོ་སྦག་རེད་ས། 全球烟花很多来自中国浏阳 ས། ད་ལྟ་འབར་གས་བྱུང་སའི་གི་ཚོང་ཁང་ཞིག་འདུག་ག་འོང་དེ་ནས་ཡོང་ཀྱོག་རེད་ས། ནམ་རྒྱུན་སྤར་དེ་གི་ཤོ་སྦག་དེ་ཚོ་མང་ཆེ་ཁོང་ཚོས་བཟོས་ཀྱོག་རེད། European Union ཟེར་བ་ཁོང་ཚོ་ལ་མཚོན་པ་ཡིན་ན་རྒྱ་ནག་གི་ལིའུ་ཡང་ཞེས་པའི་བཟོ་ཚོང་ཁང་ཞིག་འདུག་ག་ཤོ་སྦག་བཟོ་ཚོང་འོང་དེ་ནས་ཉོ་དགོས་རེད་ས། 2024་གཅིག་པོ་ལ་ཨ་ནི་ཡུ་རོ་མི་ལིན་ས་ཡ་416.7ཞིག་ཉོས་པ་རེད་ཟེར། ད་རྒྱ་ནག་ཟེར་ནས་ཡུ་རོབ་ནང་ལོགས་ཀྱི་ཤོ་སྦག་སྤར་ཡ་ད་དུས་ཆེན་དང་ཁྲི་སི་མ་སི་དང་ནིའུ་ཡར་ཟེར་བ་ལོ་གསར་དེ་ཚོའི་སྐབས་སུ་སྤར་ཡ་གི་ཤོ་སྦག་མང་ཆེ་ཅིག་ཡིན་ན་རྒྱ་ནག་ནས་འོར་སླེབས་ཡོད་རེད་ཟེར། རྒྱ་ནག་གི་ལིའུ་ཡང་ཞེས་པ་དེ་99.9%། སྔོན་མ་ཡིན་ན་ཡུ་རོབ་ནང་ལོགས་ལ་ཁོ་རང་ཚོ་གི་ཤོ་སྦག་འདི་བཟོ་གི་ཡོད་རེད་ས། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཡུ་རོབ་ཀྱི་ཤོ་སྦག་བཟོ་ཡས་དང་དེ་ཚོ་མང་ཆེ་ཅིག་མཚམས་བཞག་པ་རེད་ས། མཚམས་བཞག་བྱས་རྐྱེན་པས་ཡིན་ན་ཨ་ནི་ལིའུ་ཡང་ཞེས་པའི་གྲོང་ཁྱེར་ཞིག་འདུག་ག་འོང་དེ་ནས་ཨ་ནི་ཤོ་སྦག་བཟོས་ཀྱོག་དེ་ཚོ་ཡུ་རོབ་ནང་ཨོར་ཌར་བྱས་ནས་ཨ་ནི་བེད་སྤྱོད་གཏོང་དགོས་རེད། རྒྱ་ནག་འདི་ད་ལྟའི་ཆ་ནས་ག་རེ་ཆགས་བསྡད་འདུག་ལབ་ཡིན་ན་90%་ཐམ་པ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཤོ་སྦག་འདི་བཟོས་བྱས་བཙོང་མཁན་ཅིག་ཆགས་བསྡད་ཡོད་རེད་ས་རེད་པ། ལིའུ་ཡང་ཞེས་པ་འདི་ཡིན་ན་ཤོ་སྦག་བཟོས་བྱས་ཨ་ནི་འཛམ་གླིང་ནང་ཨོར་ཌར་བྱས་ཀྱི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་ད་ལྟའི་ཆ་ནས། ད་ལྟ་ང་རང་ཚོ་གཟིགས་པའི་པར་འདི་ཡིན་ན་ཚི་ཆེན་ཧང་ཕའི་ས། ད་ལྟ་ཤོ་སྦག་བཙོང་སའི་གི་བཟོ་གྲྭ་ཆེན་པོ་ཞིག་འདུག་འོང་འདི་སྔོན་མ་འབར་གས་མ་བྱུང་སྔོན་གྱི་འདི་རེད་ཤག་པར་རེད་ཤག་རེད་པ། འོག་འདི་ཡིན་ན་事发后的航拍 ས། གནམ་ནས་རྒྱབ་ཀྱོག་ཅིག་རེད་ཤག་གནས་ཚུལ་བྱུང་ཚར་བའི་རྗེས་སུ། ལིའུ་ཡང་ཞེས་པ་འདི་ནང་ཡོད་པའི་པར་ ག་རེ་ཤོ་སྦག་བཟོ་སའི་གི་བཟོ་ཚོང་ཁང་ཆེན་པོ་དེ་ཧང་སང་གི་ཆེན་པོ་ཅིག་རེད་ཤག་ད་རྒྱ་ནག་གི་དབྱང་ཧྲི་ཝང་ཟེར་བ་CCTV་ཁོང་ཚོའི་གི་གསར་ཁང་ཆེ་ཤོས་དེ་ཡིན་ནའི་ལས་ག་རེ་མཉམ་སྤྱོད་བྱེད་འདུག་ལབ་ཡིན་ན། 湖南浏阳烟花厂爆炸事故，已致26人死亡ཟེར། 61人受伤ཟེར། མི་26་གྲོངས་སོང་ཟེར་བ། 61་ཨ་ནི་རྨས་སྐྱོན་ཚབས་ཆེན་ཕོག་ཤག་ཟེར་བྱས་ཁོང་ཚོས་མཉམ་སྤྱོད་བྱེད་དང་བྱེད་བཞིན་པ་རེད་ཤག 浏阳市盛华制造燃放有限公司ཞེས་པ་དེ་ཆེ་ཆུང་ག་འདྲ་ཞིག་འདུག་ལབ་ཡིན་ན། རྐང་རྩེད་སྤོ་ལོ་རྩེ་ས་70་ནས་80་ཙམ་ཅིག་གི་ཆེ་ཆུང་ཅིག་ཡོད་རེད་ཟེར། བཟོ་གྲྭ་དེ་ཧང་སང་གི་ཆེན་པོ་ཡོད་རེད་ཟེར། དེ་ཡིན་ན་རྒྱ་མིའི་གི་སྨུག་ནང་ཟེར་འདུག་ག་སྨུག་800་ཡོད་རེད་ཟེར། དེ་ཨིན་ཇི་ནང་ལ་ཧེག་ཊར་ནང་ཟེར་53་ཙམ་ཅིག་མཚོན་གྱི་འདུག་རེད་བ། ཨེ་ཀ་ལ་རོ་ཨེ་ཀ་130་ཙམ་ཅིག་གི་ཆེ་ཆུང་ཅིག་ཡོད་རེད་ཟེར། བཟོ་གྲྭ་དེ་ཧང་སང་གི་ཆེན་པོ་ཡོད་བྱས། ཨ་ནི་དེའི་ནང་ལོགས་ལ་ཤོ་སྦག་འདྲ་མ་འདྲ་ཞེ་པོ་ཅིག་བཟོ་གི་རེད། བཟོ་གྲྭ་དེ་བརྟན་པོ་ཞེ་པོ་ཅིག་བརྒྱབ་ཡོད་རེད་ཟེར། ད་ཁོང་ཚོའི་ཡིན་ན་རྐང་བཙུགས་ནས་ཤོ་སྦག་བཟོ་དུས་ཙམ་པ་དེ་ན་ཚང་མ་རྫས་འགྱུར་རེད་བ། ཡང་ཏིག་གཟབ་གཟབ་མ་བྱས་པ་ཡིན་ན་འབར་གྱི་རེད་བ། བྱས་ཙང་བཟོ་གྲྭ་ནང་གི་ཚན་པ་ཚན་པ་དེ་ཚོ་ཚང་མ་ལོགས་ཀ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 ་བརྒྱབ་བཞག་ཡོད་རེད། རྫས་བཞག་ས་ས་ཆ་མང་ཆེ་ཅིག་ལ་ཡིན་ན་གློག་ཤུགས་ཆུང་ཆུང་ཞེ་པོ་ཅིག་བཞག་བཞག་ཡོད་རེད་ཟེར། གློག་ཆེན་པོ་བཞག་པ་ཡིན་ན་འབར་གས་བྱུང་ཡའི་ཉེན་ཁ་ཆེན་པོ་ཡོད་རེད་ལབ་བསྡད་ཤག་ཤོ་སྦག་བཏུམ་ས་ཡོད་རེད་བ། པེ་ཀིང་ཟེར་མ་རེད། བླུགས་ས་བླུགས་ས་ཡང་གཞན་པ་ཡོད་རེད་ཟེར་སྡེ་ཚན། བྱས་ཙང་ཤོ་སྦག་བཟོ་གྲྭ་ཚན་པ་རེ་རེ་ལ་ཁོ་རང་ཚོ་ལ་རྒྱང་ཐག་ཧང་སང་གི་རིང་པོ་ཅིག་བཞག་བཞག་ཡོད་རེད་ཟེར། བདེ་འཇགས་ཀྱི་ཆེད་དུ་བཟོ་གྲྭ་དེ། བཟོ་གྲྭ་དེའི་ནང་ལོགས་ལ་དེ་འདྲ་ཤོ་སྦག་དང་རྫས་འགྱུར་གྱི་འདྲ་མ་འདྲ་བཟོ་ས་ཡིན་ན་མི་འདྲ་རྒྱུ་འདྲ་མ་འདྲ་བཟོ་ས་ཁོ་རང་ཁང་པ་དེ་འདྲ་130་ཙམ་ཡོད་རེད། བཟོ་གྲྭ་དེ་གཟབ་གཟབ་ཏོག་ཙམ་མ་བྱས་པ་ན་གཅིག་ལ་འབར་བ་ཡིན་ན་ཐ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 ་ལབ་ནས་འབར་བྱས་རེད་པ། ཞེད་སྣང་ཚ་པོ་ཅིག་བྱུང་གི་རེད། བཟོ་གྲྭ་དེ་སྟབས་མ་ལེགས་པ་ཅིག་ལ་ཡིན་ན་ཁང་པ་གཅིག་ལ་མེ་ཤོར་བྱས་ཡིན་ན་ཚང་མ་ལོག་མཉམ་དུ་འབར་ཡ་ཅིག་ཡོད་རེད་པ། ཧང་སང་གི་འབར་གས་ཆེན་པོ་ཅིག་བྱུང་ཤག་དེ་ཡིན་ན་མི་དེ་ཚོ་ཡིན་ནའི་ལས་ཁོང་ཚོ་བསྡད་ས་ཕ་ཆུ་ཐག་རིང་པོ་ནས་བྱས་པར་རྒྱབ་རྒྱུ་འདྲ་འདུག་ག་དཔེ་དུ་བ་ནག་པོ་འདྲ་གནམ་ལ་ཐོན་བསྡད་རྒྱུ་འདྲ་འདུག་ཟེར་བ། རྒྱ་ནག་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་གིས་ཡིན་ན། ཤོ་སྦག་འདི་འབར་གས་བྱུང་ཡས་ཀྱི་རྒྱུ་མཚན་ཅིག་ཡོད་མ་རེད་པས། འོ་འདི་ག་ལ་བརྟག་དཔྱད་བྱེད་བྱས་བྱས་བཀའ་བཏང་ཤག་ད་ལྟའི་ཆ་ནས་ཡིན་ན། མི་དེ་ཚོ་བསྐྱབས་བྱས་ཨ་ནི་མི་གྲོངས་ཚར་སྐྱོ་དེ་ཚོ་སྐུ་ཕུང་དེ་ཚོ་གཙང་བཟོ་བྱས། ད་དེ་ནས་མི་ནད་པ་དེ་ཚོ་སྨན་ཁང་ནང་བསྐྱལ་རེད་པ། གལ་སྲིད་ཨ་ནི་ཤོ་སྦག་འདི་འབར་ཤོ་སྦག་ཟེར་བཟོ་གྲྭ་འདི་འབར་གས་བྱུང་དགོས་པའི་རྒྱུ་མཚན་འདི་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད་ཤག་རྒྱ་ནག་གཞུང་གིས། མདོ་ལས་མི་མང་པོ་ཅིག་དེའི་དཀྱིལ་ལ་བརླག་ཡོད་རེད་ཟེར། བརླག་སྐྱོ་དེ་ཚོ་ཡིན་ན་འཚོལ་དང་འཚོལ་བཞིན་པ་རེད་ཤག་དེ་ཡིན་ན་བཟོ་གྲྭ་དེའི་སྦྱིན་བདག་ཡོད་རེད་པ། བདག་པོ་དེ་ཚོ་ལ་འགན་འཁྲི་ཡོད་སྐྱོ་མི་ཚང་མ་ལོག་ལ་དྲི་རྩད་ཅིག་བྱས་བྱས་ཡིན་ན་ཨ་ནི་ཁོང་ཚོ་ལ་ཉེས་པ་ཆེན་པོ་ཞིག་བཏང་ཡ་རེད་ཤག་རྒྱ་ནག་ནང་ལོགས་ལ་ཨ་ནི་ཉེན་ཁ་ཤིན་ཏུ་ཆེ་བའི་བཟོ་གྲྭ་འདྲ་ཡོད་རེད་པ། ད་ལྟ་ཤོ་སྦག་གི་བཟོ་གྲྭ་སོགས་དེ་ཚོ་ལ་ཡིན་ན་ཧང་སང་གི་གཟབ་གཟབ་སིག་སིག་བྱས་བྱས་བདེ་འཇགས་སྒང་ལ་安全ཟེར་གྱི་འདུག་ག་བདེ་འཇགས་སྒང་ལ་ཨ་ནི་བརྟག་དཔྱད་བྱས་ཡོད་རེད་པ། འོ་འདི་དམ་དྲག་ཞེ་པོ་བྱེད་ཀྱི་ཡིན་ལབ་བསྡད་ཤག་རྒྱ་ནག་ནང་ལོགས་ལ་དེ་འདྲའི་གི་གོད་ཆག་དེ་འདྲ་མ་ཡོང་པའི་ཆེད་དུ་ཡིན་ན་ཨ་ནི་དམ་དྲག་ཞེ་པོ་བྱེད་ཀྱི་ཡིན། བདེ་འཇགས་སྒང་ལ་འོ་དེ་འདྲ་ཅིག་བཤད་ཤག་རྒྱ་ནག་གཞུང་གིས་ཡིན་ན་འབར་གས་བྱུང་བ་དང་ལམ་སང་ཁོ་རང་དམག་མི་ཛ་དྲག་གི་དམག་མི་ཟེར་བ་1500་ཅིག་ས་ཡུལ་དངོས་སུ་བཏང་བྱས་ཡིན་ན་མི་སྐྱབས་ཡ་དང་མེ་བསད་ཡ་དང་མང་པོ་ཡོད་རེད་པ། འོ་དེ་འདྲས་བཏང་ཤག་གནམ་གྲུ་བྱས། ཉེན་རྟོག་པ་བྱས། སྨན་བཅོས་བྱེད་མཁན་ཨེམ་ཆི་དང་སྨན་ཞབས་པ་བྱས་རེད་པ། ཌོ་རོན་བྱས། ཨ་ནི་འཕྲུལ་ཆས་ཡོད་རེད་པ། དེ་རིང་ཁ་སང་རོ་བོཊ་ལབ་ཞིག་འདུག་ག་མིས་བཟོས་རིག་ནུས་ཀྱི་འཕྲུལ་ཆས་དེ་ཚོ་ཡང་བེད་སྤྱོད་བྱས་ཤག་ས་ཡུལ་དངོས་སུ། བཟོ་གྲྭ་ཞིག་འདུག་ག་བཟོ་གྲྭ་དེའི་འཁྲིས་ལ་ཡིན་ནའི་ལས་མི་སེར་དཀྱུས་མ་དེ་འདྲ་ཁང་པ་བསྡད་བསྡད་ཡོད་རེད་ཟེར། ཁྱིམ་ཚང་འདྲ་ཧང་སང་མང་པོ་ཡོད་རེད་ཟེར། ཁྱིམ་ཚང་ཡོད་ཡོད་ཚང་མ་ལོ་ཨ་ནི་རྒྱ་ནག་གཞུང་གིས་བསྡད་མི་དགོས་ཟེར། ཕར་ད་ས་ཆ་གཞན་པ་ལ་སྤོས་ལབ་བསྡད་ཤག་ག་ཅི་ལབ་ཡིན་ན་བཟོ་གྲྭ་དེ་འབར་གས་ཅིག་བྱུང་དུས་ཙམ་པའི་དུ་བ་དེ་ཚོ་ཡིན་ན་ཧང་སང་གི་མིའི་གཟུགས་པོ་ལ་གནོད་འཚེ་ཆེན་པོ་ཞིག་ཡོད་རེད་ཟེར། དེ་དུག་རྫས་ཅིག་རེད་པ། ཡང་འོ་འདི་ཨ་ནི་བཟོ་གྲྭ་དེའི་འཁྲིས་ལ་ཡོད་པའི་ཁྱིམ་ཚང་དེ་ཚོ་ཡང་གནས་སྤོས་བྱེད་དགོས་ཁེལ་ཤག་རྒྱ་ནག་གཞུང་གིས་ཡིན་ན་བཟོ་ཚོང་ཁང་ཤོ་སྦག་གི་བཟོ་ཚོང་ཁང་དེའི་ནང་གི་འགན་འཁྱེར་མཁན་གྱི་ལས་མི་འདྲ་ཡོད་རེད་པ། འོ་འདི་ཚོ་ཚང་མ་འཛིན་བཟུང་བྱས་བྱས་དྲི་རྩད་བཏང་དང་བཏང་བཞིན་པ་རེད། ཡང་ཧྲི་ལའི་གྲོང་ཁྱེར་ཞིག་འདུག་ག་འོ་ལིའུ་ཡང་ཞེས་པའི་གྲོང་ཁྱེར་དེའི་ནང་ལོགས་ལ་ཨ་ནི་བདེ་འཇགས་སྒང་ལ་ལྟ་རྟོག་བྱེད་དང་བྱེད་བཞིན་པ་རེད་ཤག་རྒྱ་ནག་གཞུང་གིས་བཀའ་བཏང་བྱས་རེད་པ། འོ་འདི་ཡིན་ན་རྒྱ་ནག་གཞུང་གིས་ད་དུང་མི་མང་ཚང་མ་ལོག་ལ་དགོངས་དག་ཞུས་ཤག་ཨ་ནི་དངོས་གནས་ཁོ་རང་འགྱོད་སེམས་ཆེན་པོ་ཞེ་དྲག་ཡོད་ལབ་ནས་བློ་ཕམ་ཆེན་པོ་ཞེ་དྲག་བྱུང་སོང་། དམིགས་བསལ་གྱི་ཨ་ནི་གོད་ཆག་འདི་ནང་ལ་གྲོངས་པའི་ནང་མི་དང་ཨ་ནི་རྨས་སྐྱོན་ཕོག་པའི་ནང་མི་བྱས་རེད་པ། ཁོང་ཚོ་ཨ་ནི་དེ་ནས་སྤྱི་ཚོགས་ཚང་མ་ལོག་ལ་དགོངས་འགལ་མེད་པ་ཅིག་ཞུས་ཤག་རེད་པ། དེ་འདྲའི་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཀ་ཐ་མན་གྲུ་པོ་སི་ཀ་ཐ་མན་གྲུ་གསར་ཤོག་ནང་ལ་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། བལ་ཡུལ་ནང་ལོགས་ལ་དབྱར་རྩྭ་དགུན་འབུ་བརྐོ་ཡས་ཀྱི་དུས་ཚོད་དེ་སླེབས་ཚར་བ་རེད་ཟེར། དམིགས་བསལ་གྱི་བོད་ཀྱི་ས་མཚམས་སུ་ཡོད་པའི་ས་ཆ་ཞིག་འདུག་བལ་ཡུལ་ནང་ལོགས་ལ་ས་མཐོ་བའི་ས་ཆ་ཀར་ན་ལི་ལབ་དེ་ལ་ དབྱར་རྩྭ་དགུན་འབུ་བརྐོ་ཡས་ཀྱི་དུས་ཚོད་དེ་སླེབས་ཚར་བ་རེད་ར། སླེབས་བྱས་ཡིན་ན་ཨ་ནི་མི་མང་དེ་ཚོ་ས་མཐོ་པོ་ལ་ཕྱིན་བྱས་དབྱར་རྩྭ་དགུན་འབུ་བརྐོ་ཡས་ཀྱི་འགོ་བཙུགས་ཤག་ཁོ་ཚོའི་ནང་ནས་ཡིན་ན་ཉི་མ་བཞི་ཞིག་གོམ་པ་བརྒྱབ་བྱས་ཡིན་ན་ས་མཐོ་པོ་ལ་དབྱར་རྩྭ་དགུན་འབུ་བརྐོ་ག་འགྲོ་གི་རེད་ས། ཉེན་རྟོག་པས་ག་རེ་བཤད་འདུག་ལབ་ཡིན་ན། འདས་པའི་ལོ་གསུམ་ནང་ལ་དབྱར་རྩྭ་དགུན་འབུ་བརྐོ་ག་འགྲོ་མཁན་གྱི་མི་26ཙམ་ཞིག་གྲོངས་ཤག་གྲོངས་དགོས་ཡས་ཀྱི་རྒྱུ་མཚན་དེ་ཡིན་ན། གཅིག་དེ་གནམ་གཤིས་གྲང་མོ་བྱས། གཉིས་དེ་ས་མཐོ་པོ་བྱས་རེད་པ། ཞེད་སྣང་ཚ་པོ་བྱས། གསུམ་དེ་ཡིན་ན་ན་ཚ་ན་བྱས། ཨ་ནི་དེ་ནས་ས་མཐོ་པོ་ན་བྱས་དབུགས་མ་བཏང་ཡ་འབྱོར་བ། High altitude sickness ཟེར་འདུག་གས། 高原反应ཟེར་བ། འོ་དེ་འདྲ་ན་བྱས་ཡིན་ན་ཨ་ནི་མི་26ཙམ་གྲོངས་པ་རེད། བལ་པོའི་གི་ཉེན་རྟོག་པས་གསལ་བཤད་བྱས་ཤག 2025འི་ལོ་ལ་ཡིན་ན་མི་33ཟེར་བ། ཁོང་ཚོ་ནད་པ་ཚབས་ཞེ་པོ་ཅིག་ན་བསྡད་ཤག་བྱས་ཙང་བལ་པོའི་གི་ཉེན་རྟོག་པས་སྐྱབས་ཐུབ་སོང་ལབ་བསྡད་ཤག་སྔོན་མ་ཏོག་དབྱིབས་ནད་དུག་མ་སླེབས་གོང་ལ་ཡིན་ན་དབྱར་རྩྭ་དགུན་འབུ་ལ་གོང་ཞེ་པོ་རག་གི་རེད་ས། བལ་ཡུལ་གྱི་ས་མཚམས་བཟོས་རྒྱུ་དེ་ཚོ་ཡིན་ནའི་ལ་ད་ལྟའི་ཆ་ནས་ཡིན་ན་ཧང་སང་གི་གོང་ཆག་བསྡད་ཡོད་རེད་ཁྲོམ་རའི་ནང་ནས། ཀར་ན་ལི་ཞེས་པའི་དེ་ས་མཚམས་བསྡད་མཁན་གྱི་མི་དེ་ཚོ་ཡིན་ན་དམིགས་བསལ་གྱི་འཚོ་རྟེན་ཟེར་མ་རེད་པ་གང་ཡང་ཡོད་མ་རེད་ས། ལོ་གཅིག་ལ་རེད་པ། ཁོང་ཚོས་ལོ་གཅིག་ནང་ལོགས་ལ་དབྱར་རྩྭ་དགུན་འབུ་དེ་བརྐོས་བྱས་ཡིན་ན་འཚོ་རྟེན་དང་འགྲོ་གྲོན་བཏང་ཡ་འབྱོར་བ་འོང་དེ་ཁོང་ཚོའི་གི་ཁ་ཚ་དགོས་གཏུགས་ཅིག་ཆགས་བསྡད་ཡོད་རེད། དབྱར་རྩྭ་དགུན་འབུ་དེ། ཟླ་ཉིན་ལོ་ལ་གྲངས་ཀ་ཞིག་བརྒྱབ་དུས་ཙམ་པ་ཡིན་ན་ཁོང་ཚོའི་མི་100000ཅིག་དབྱར་རྩྭ་དགུན་འབུ་བརྐོ་ག་སླེབས་བསྡད་ཤག་འདི་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཨ་རི་ཡིན་ན་རྒྱ་ནག་ནས་གནས་སྤོས་བྱེད་མཁན་འདྲའི་མི་ཡོད་རེད་པ། དེ་ཚོ་བི་ཛ་ལ་བི་ཛ་སྤྲད་ཡ་ལ་བཀག་སྡོམ་བྱས་ཡིན་བྱས་བྱས་རོ་ཊར་ལ་ཞུ་བ་འོང་དེ་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་མཉམ་སྤྱོད་བྱེད་མཁན་གྱི་མི་དེ་ཡིན་ན་ཕོ་བྲང་དཀར་པོའི་ནང་སྲིད་འཛིན་ཁྲོམ་གྱི་གཞུང་གི་ལས་ཀ་བྱེད་མཁན་གཞུང་ཞབས་པ་རྙིང་པ་ཅིག་ཡོད་རེད་ས། འོང་དེ་རོ་ཊར་ཞེས་པ་དེ་ལ་གསར་ཁང་དེ་ལ་མཉམ་སྤྱོད་བྱས་ཤག་རེད་པ། ད་དེ་ཡིན་ན་སྲིད་འཛིན་ཁྲོམ་2026སྤྱི་ཟླ་5པའི་ཚེས་པ་14ནས་15བར་པེ་ཅིང་འགྲོ་ཡ་ཟེར་བ། པེ་ཅིང་མ་འགྲོ་གོང་ལ་ཡིན་ན་ཨ་ནི་དམ་དྲག་ཅིག་བྱས་ཡོད་རེད་པ་རྒྱ་ནག་ལ། འོང་དེ་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་རྒྱ་ནག་གི་མི་དེ་འདྲ་མང་པོ་ཅིག་ཨ་ནི་ཨ་རི་ལ་འགྲོ་ཡ་ཡོད་མ་རེད་པ། གནས་སྤོས་བྱས་ཏེ་དམ་དྲག་ཅིག་བྱེད་ཡིན། དེ་ནང་བཞིན་གྱི་ཨ་ནི་རྒྱ་ནག་ནང་ལོགས་ལ་ཡིག་ཆ་མེད་པ་བྱས་བསྡད་བསྡད་མཁན་གྱི་རྒྱ་མི་འགྲོ་ཡོད་རེད་པ། འོང་དེ་ཚོ་མར་ཕར་ཕུད་ཡ་ཅིག་མེད་པས། རྒྱ་ནག་ལ་ཕར་ཌི་པོར་ཊེ་ཤན་ཟེར་བ། འོང་དེའི་སྐོར་ལ་ཡིན་ན་ད་ལྟ་སྤྱི་ཟླ་5པའི་ཚེས་པ་14དང་15བར་རྒྱ་ནག་ལ་འགྲོ་དུས་ཙམ་པ་ཡིན་ན་ཞི་ཅིན་ཕིང་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ལབ་བསྡད་ཤག་དེ་རྒྱ་ནག་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡོ་རོབ་ཆབ་སྲིད་ཚོགས་པ། དབྱིན་སྐད་ནང་ཞུས་པ་ཡིན་ན་European Political Community EPC ཞེས་པའི་ཚོགས་འདུ་ཅིག་ཚོགས་བསྡད་ཤག་ཡོ་རོབ་ཀྱི་རྒྱལ་ཁབ་ཚང་མ་མཉམ་དུ་འཛོམས་བྱས་རེད་པ། དེའི་ནང་ལོགས་ཡིན་ན་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཁོང་མཉམ་ཞུགས་གནང་ཤག་དེ་ཡིན་ན་ཡོ་རོབ་ནང་མིན་པའི་རྒྱལ་ཁབ་ཅིག་གི་སྲིད་བློན་ཚོགས་འདུ་དེ་ནང་མཉམ་ཞུགས་གནང་པ་དེ་ཐེངས་དང་པོ་ཆགས་བསྡད་ཤག European Political Community ལབ་ཞིག་འདུག་ཡོ་རོབ་ཆབ་སྲིད་ཚོགས་པ་ལབ་དེ་ཡིན་ན་2022ལོ་ལ་ཡོ་རོབ་ནང་ལོགས་བཙུགས་པའི་ཚོགས་པ་ཅིག་རེད་ས། དེ་བཙུགས་དགོས་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ར་ཤི་ཡ་གིས་ཡུ་ཀེ་རེན་ལ་བཙན་འཛུལ་བྱས་དང་། བཙན་འཛུལ་བྱས་འགོ་བཙུགས་པ་ནས་བྱས་ཨ་ནི་ཡོ་རོབ་ནང་ཡོད་པའི་རྒྱལ་ཁབ་ཚང་མ་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཡིན་ན་ཚོགས་པ་འདི་བཙུགས་པ་རེད་ས། ཡོ་རོབ་ནང་ཡོད་པའི་རྒྱལ་ཁབ་ཚང་མ་ཡང་ཡོད་རེད་ས་ལ་ནི་ཡོ་རོ་པན་ཡུ་ནི་ཡན་ནང་མིན་པའི་རྒྱལ་ཁབ་ཡང་ཡོད་རེད་ས། དཔེ་ཆ་བཞག་ན་ཡུ་ཀེ་དབྱིན་ཇི་ལུང་པ་ཅིག་ཡུ་ཀེ་རེན། དེ་ནང་བཞིན་ཏུར་ཀི་ལ་སོགས་པ་ཡོད་རེད་ས། ད་ལྟའི་ཆ་ནས་ཡིན་ན་ཁེ་ན་ཌ་ཡིན་ནའི་ལས་འདི་ག་ལ་མཉམ་ཞུགས་གནང་ཡོད་རེད། European Political Community ལབ་དེ་ཡིན་ན་ཡོ་རོ་པན་ཡུ་ནི་ཡན་ཡོད་པ་ཡོ་རོབ་ལྷན་ཚོགས་ལས་ཆད་ཡོད་རེད་ས། ཡོ་རོབ་ལྷན་ཚོགས་ནང་ཡིན་ན་ཡོ་རོབ་ནང་ཡོད་པའི་རྒྱལ་ཁབ་ཚང་མ་ཡོད་མ་རེད་ས། ཡིན་ནའི་ལས་European Political Community ལབ་དེའི་ནང་ལོགས་ལ་ཡིན་ན་ཡོ་རོབ་ཀྱི་རྒྱལ་ཁབ་ཚང་མ་དེ་ནང་མཉམ་ཞུགས་བྱས་བསྡད་ཡོད་རེད། ཚོགས་པ་དེ་ནང་ལ། ཚོས་ཚོགས་པ་དེ་བཙུགས་ཡས་ཀྱི་དམིགས་ཡུལ་དེ་ཡིན་ན་ཨུ་རུ་སུ་གིས་ཡུ་ཀེ་རེན་དེ་ཟེར་དེ་ནས་པོ་ལན་ཟེར་ག་ལེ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 ་ཡོ་རོབ་ནང་ལོགས་སླེབས་ཡས་ཀྱི་ད་རྔམ་སྐྲག་འབྱོར་བ་འཇབ་རྒོལ་ཅིག་རེད་བསམ་བྱས་འོང་དེ། ཁོང་ཚོའི་བདེ་འཇགས་སྒང་ལ་བྱས་དམག་བྱས་རེད་པ། ཨ་ནི་སྲུང་སྐྱོབ་བྱས་འབྱོར་བ་ཡོ་རོབ་ཚང་མ་ལ་འོང་དེ་སྒང་ལ་སྐད་ཆ་བཤད་དགོས་རེད་ས། དེ་ནས་ནུས་ཤུགས་དང་དཔལ་འབྱོར་སྒང་ལ་མཉམ་འབྲེལ་བྱས་འབྱོར་བ་ཡོ་རོབ་ཚང་མ། དེ་ནས་མའི་གྷི་རེ་ཤན་གནས་སྤོས་ཀྱི་མི་སྣའི་སྒང་ལ་སྐད་ཆ་བཤད་དགོས་རེད་ས། རྒྱལ་སྤྱིའི་གི་ཆབ་སྲིད་འབྱོར་མ་རེད་པ། Global Politics ཟེར་འདུག་འོང་དེ་སྒང་ལ་སྐད་ཆ་བཤད་འདུག་ཚོགས་པ་དེ་བཙུགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་ན་ཡོ་རོབ་རྒྱལ་ཁབ་ཚང་མ་ལོ་མཉམ་འབྲེལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ཡུ་ནའི་ཊེཌ་ཟེར་འདུག་ག་མ་བྱས་པ་ཡིན་ན་ཨ་ནི་ཨུ་རུ་སུ་གིས་ནི་ག་ལེ་ག་ལེ་ཟ་ཡ་འབྱོར་བ་ཡུ་ཀེ་རེན་ཟེར་པོ་ལན་ཟེར་དེ་འདྲ་བྱེད་ཀྱི་རེད་བྱས་བྱས་ཚང་མ་ལོ་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཡིན་ན་ཚང་མ་ལོ་འབྲེལ་ལམ་ཡག་པོ་ཅིག་བཞག་དགོས་རེད་བྱས་བྱས་ནི་དམིགས་ཡུལ་གཙོ་བོ་དེ་རེད་ས། དེ་ཙང་ད་ད་ལྟའི་གི་ཚོགས་པ་འདི་སྐད་གྲགས་ཆེན་པོ་ཆགས་ཡ་དེ་ཡིན་ན་ཉེ་ཆར་ཨ་ནི་ཁེ་ན་ཌ་འདི་ནང་ལོགས་འཛུལ་བ་རེད་ཟེར་བ། ཚོགས་པ་འདི་ནང་ལོགས་ལ་འོང་དེ་ཨ་ནི་རྒྱལ་སྤྱི་གི་ས་ཁ་ནང་སྐད་གྲགས་ཆེན་པོ་ཆགས་བསྡད་ཤག་ག་ཅི་ལབ་ཡིན་ན་ཁེ་ན་ཌ་འདི་ཡིན་ན་ ཡུ་རོབ་ཀྱི་རྒྱལ་ཁབ་ཅིག་མ་རེད་ས། ད་ལོ་ཁེ་ན་ཌ་དེ་ཚོགས་པ་འདི་ནང་ལ་འཛུལ་བྱས་རེད་བ། ཚོགས་འདུ་ནང་ལ་དེ་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། སྲིད་འཛིན་ཊམ་ཨ་རིའི་གི་སྲིད་འཛིན་ཆགས་པ་ནས་བྱས་ཁེ་ན་ཌ་མཉམ་དུ་ཐག་རིང་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ས་མཚམས་སྒོ་ཕྱེ་སྟེ་སྒོ་བརྒྱབ་བྱས་ནས་ཚོང་འབྲེལ་བྱས་ཏེ་ཚོང་འབྲེལ་མ་བྱས་བྱས་ནས་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་བྱེད་དུས་ཙམ་པ་ཡིན་ན་ཁེ་ན་ཌ་གིས་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་མཉམ་དུ་གྲོགས་པོ་ཡག་པོ་ཅིག་བཟོ་ཡ་འབྱོར་བ་འོ་འདི་ཆེད་དུ་རེད། གཉིས་པ་དེ་ཡིན་ན་དཔལ་འབྱོར་ཐོག་ནས་ད་ཁེ་ན་ཌ་དང་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་དེ་ཚོའི་བར་དུ་ལ་ཚོང་འབྲེལ་བྱས་འབྱོར་བ་འོ་འདི་བྱས། གསུམ་པ་དེ་ཡིན་ན་ཁོང་ཚོའི་བདེ་འཇགས་སྒང་ལ་ཨ་ནི་ཕར་ཚུར་རོགས་རམ་བྱས་བྱས། བཞི་པ་དེ་ཡིན་ན་ཨ་ནི་ཁེ་ན་ཌ་གིས་ཡུ་རོབ་ནང་ཡོད་པའི་དམིགས་བསལ་གྱི་ཡུ་ཀེ་རེན་ལ་རྒྱབ་སྐྱོར་ཡོད་བྱས་བྱས་རེད་པ། འོ་འདི་མཚོན་བྱེད་ཆེད་དུ་ཡིན་ན་ཨ་ནི་ཚོགས་པ་འདི་ནང་ལ་འཛུལ་བ་རེད། འོ་འདི་འདྲའི་ཁེ་ན་ཌ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་འདི་འཇར་མ་ནི་དང་འབྲེལ་བའི་གསར་འགྱུར་ཞིག་འདུག་འཇར་མ་ནི་གི་ཤར་ཕྱོགས་ལ་ཡོད་པའི་གྲོང་ཁྱེར་ཞིག་འདུག་རེད་བ། འདིའི་མིང་ལ་ལིབ་ཙིང་ཟེར་གི། འོ་འདི་ལ་མི་མང་པོ་ཞེ་པོ་ཅིག་འཛོམས་བསྡད་ཡོད་རེད་ས། མི་མང་པོ་འཛོམས་བསྡད་དུས་ཙམ་པ་ཡིན་ན་མོ་ཊ་གཅིག་བཏང་བྱས་རེད་བ། མི་དཀྱིལ་ལ་བཏང་བྱས་ཡིན་ན་མི་གཉིས་གྲོངས་ཤག་ད་དུང་མི་གཉིས་རྨས་སྐྱོན་ཚབས་ཆེན་ཕོག་ཤག་ས། དེ་ནས་མི་20་ཙམ་ཅིག་ལ་ཨ་ནི་གནོད་འཚེ་བྱུང་ཡ་འབྱོར་བ་འོ་འདི་འདྲ་ཡང་བྱུང་ཤག་བྱས་བྱས་འཇར་མ་ནི་གི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་ཉེན་རྟོག་པས། ད་མོ་ཊ་ཞིག་བཏང་བྱས་ཡིན་ན་མིའི་དཀྱིལ་ལ་འདུག་བཏང་མཁན་མི་ཞིག་འདུག་འོ་འདི་ཉེན་རྟོག་པས་འཇར་མ་ནི་གི་ཉེན་རྟོག་པས་ཟིན་ཚར་ཤག་རེད་བ། ཟིན་མཁན་འདི་ཡིན་ན་ལོ་33་བྱས་མཁན་གྱི་འཇར་མ་ནི་རང་གི་མི་སེར་བྱས་མཁན་གྱི་མི་ཅིག་རེད་ཤག་ཟེར་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་བའི་ལེ་ཚན་འདི་མཇུག་བསྡུ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ།